གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། མི་རིགས་ཆེད་དུ་རང་ཉིད་བློས་གཏོང་མཛད་པ། པཎ་ཆེན་རིན་པོ་ཆེ་ཁྲི་དམའ་མོ་ཞིག་གི་ཐོག་ཏུ་བཞུགས་པའི་དྲུང་དུ། ཡོངས་འཛིན་དངུལ་ཆུ་རིན་པོ་ཆེ་བྱིས་པ་ལོ་ཆུང་ཞིག་དང་འདྲ་བར་གུས་ཞབས་དང་བཅས་བཞུགས་ཏེ། མཚམས་རེར་སྤྱན་ཆབ་འདོན་བཞིན་གནད་དོན་ཞིག་ཤིན་ཏུ་གཟབ་ནན་དང་བཅས་པཎ་ཆེན་རིན་པོ་ཆེར་ཞུ་བཞིན་ཡོད། དེ་ནི་ཕྱི་ལོ་1964ལོར་པེ་ཅིང་དུ་ཡོད་པའི་པཎ་ཆེན་རིན་པོ་ཆེའི་གཟིམ་ཆུང་དུ་བྱུང་བའི་གནས་ཚུལ་ཞིག་ཡིན། དངུལ་ཆུ་རིན་པོ་ཆེ། རིན་པོ་ཆེ་ལགས། ངས་ལྟ་ཚུལ་བྱས་ན། བསམ་འཆར་ཡི་གེ་འདི། ཡིག་འབྲུ་ཁྲི་བདུན་གྱི་ཟིན་བྲིས། གོང་རིམ་ལ་མ་ཕུལ་ན་ཡག་པོ་འདུག་དགོངས་འཆར་གསུང་དགོས་པ་ཡོངས་རྫོགས་ཁྱེད་རང་ནས་དབུ་ཁྲིད་ཚོར་ཞུས་གྲུབ་པ་རེད། རྒྱ་ནག་དབུས་གཞུང་གི་དབུ་ཁྲིད་ཚོར་ནོར་འཁྲུལ་ཡོ་བསྲང་དང་གནད་དོན་ཐག་གཅོད་བྱེད་འདོད་ཡོད་ན། དངོས་ནས་ཐག་གཅོད་བྱེད་ཆོག་གི་རེད། དེ་འདྲའི་བསམ་བློ་མེད་ཚེ་ཡི་གེ་འགའ་ཤས་ཕུལ་ཡང་ཕན་ཐོགས་ཡོང་གི་མ་རེད། ཅེས་ཞུས། དངུལ་ཆུ་རིན་པོ་ཆེ་དེ་སྔ་ཆབ་སྲིད་ཀྱི་ཐོག་ཀུན་གཟིགས་རིན་པོ་ཆེར་དགོངས་ཚུལ་མང་པོ་གསུང་གི་མེད་པར་བརྟེན། པཎ་ཆེན་རིན་པོ་ཆེ་ཅུང་ཡ་མཚར་བའི་ཉམས་དང་བཅས། ཡོངས་འཛིན་རིན་པོ་ཆེ། ཁྱེད་ཀྱིས་མཁྱེན་གསལ་ལྟར། བོད་ཁུལ་གྱི་གནས་ཚུལ་ནི་གྲངས་ཉུང་མི་རིགས་གཞན་དག་དང་མ་འདྲ་བར་དམིགས་བསལ་རྙོག་དྲ་ཆེན་པོ་ཡོད་པ་ཞིག་རེད། སྐད་ཆ་ཐ་རེ་ཐོ་རེ་འགའ་ཤས་ཀྱི་ཐོག་ནས་དབུ་ཁྲིད་ཚོས་བོད་ཁུལ་གྱི་གནས་ཚུལ་ཡང་དག་པ་ཞིག་ཤེས་རྟོགས་མི་ཐུབ། དེར་བརྟེན་ངས་གསལ་པོ་མ་ཞུས་ན་གནད་དོན་ཐག་གཅོད་ཡག་པོ་ཞིག་ཡོང་ཐུབ་ཀྱི་མ་རེད། ཅེས་གསུངས། དངུལ་ཆུ་རིན་པོ་ཆེ་ཤིན་ཏུ་གཟབ་ནན་དང་བཅས་ཏེ། བསམ་འཆར་ཡི་གེ་གོང་རིམ་ལ་ཕུལ་བའི་རྗེས། བོད་ཀྱི་གནད་དོན་ཐག་གཅོད་ཡག་པོ་ཡོང་རྒྱུར་ཕན་ཐོགས་མེད་པ་མ་ཟད། རིན་པོ་ཆེ་ཁྱེད་རང་ལ་རྙོག་དྲ་འབྱུང་སྲིད་པའི་སེམས་ཁྲལ་ཡོང་གི་འདུག་འདིའི་ཐད་རིན་པོ་ཆེ་ཅིས་ཀྱང་དགོངས་པ་བཞེས་རོགས་གནང་། ཞེས་ནན་ཏན་གྱིས་ཞུས། པཎ་ཆེན་རིན་པོ་ཆེ་ཅུང་སྤོབས་པའི་ཉམས་དང་བཅས། ཡོངས་འཛིན་རིན་པོ་ཆེ་ང་ལ་ཐུགས་ཁྲལ་གཏན་ནས་གནང་མི་དགོས། ད་ཆ་སྲིད་ཇུས་ཇེ་ལེགས་སུ་ཕྱིན་ཡོད་པས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བསམ་འཆར་བཤད་པ་ལ་གནོད་པ་གཏན་ནས་ཡོང་མི་སྲིད། ཅེས་རང་གི་དགོངས་ཚུལ་ལ་འགྱུར་བ་མེད་པའི་རྣམ་འགྱུར་བསྟན། དངུལ་ཆུ་རིན་པོ་ཆེ་ཅུང་ཉམས་དམའ་བོའི་ཚུལ་གྱིས། ཡིན་ན་ཡང་། ཉེ་ལམ་ངས་ཆེད་མངགས་བརྟག་པ་འགའ་ཤས་བྱས་པ་ཡིན། བརྟག་པ་སྔ་ཕྱི་ཐམས་ཅད་གཏན་ནས་ཡག་པོ་ཞིག་བབས་ཀྱི་མི་འདུག་ཕྱོགས་གཞན་ནས་རྒྱལ་ཁབ་ཀྱི་སྲིད་ཇུས་ཟེར་བ་འདི་དབྱར་ཁའི་གནམ་གཤིས་དང་འདྲ་བར་འགྱུར་ལྡོག་ཆེན་པོ་ཅན་རེད། དེ་རིང་མི་བྱེད་པ་ཡོངས་རྫོགས་སང་ཉིན་བྱེད་སྲིད་ཀྱི་རེད་ལ། དེ་རིང་བྱེད་བཞིན་པ་ཡོངས་རྫོགས་སང་ཉིན་བྱེད་མི་ཆོག་པ་ཡང་ཡོང་གི་རེད། དེར་བརྟེན། རིན་པོ་ཆེ་མཆོག་གིས་ཅིས་ཀྱང་དགོངས་པ་བཞེས་རོགས་གནང་། ཞེས་བསྐྱར་དུ་ནན་ཏན་གྱིས་ཞུས། པཎ་ཆེན་རིན་པོ་ཆེ་ཞལ་ཅུང་འཛུམ་བཞིན། ཡོངས་འཛིན་རིན་པོ་ཆེ། དེ་འདྲ་གཏན་ནས་ཡོང་སྲིད་ཀྱི་མ་རེད། མའོ་ཙེ་ཏུང་སོགས་དབུ་ཁྲིད་མང་ཆེ་བས་ངས་ཞུས་པའི་བསམ་འཆར་རྣམས་གནད་འགག་ཆེན་པོར་ངོས་འཛིན་གནང་གི་འདུག་མ་གཞི་ནས་ངས་གང་ཞུས་པ་དེ་དངོས་ཡོད་གནས་ཚུལ་ཡིན་པས། ང་ལ་གནས་ཚུལ་ངན་པ་ཡོང་རྒྱུ་ག་རེ་ཡོད་རེད། ཅེས་དགོད་སྒྲ་དང་བཅས་གསུངས་པ་ན། དངུལ་ཆུ་རིན་པོ་ཆེའི་མིག་ཀོང་མཆི་མས་ཁེངས་ཤིང་ཕྱག་གཉིས་ཐལ་མོ་སྦྱོར་བཞིན། ད་ལྟ་ཀུན་གཟིགས་རིན་པོ་ཆེ་གཅིག་པོ་ལས་ལྷག་མེད། གལ་སྲིད་ཀུན་གཟིགས་རིན་པོ་ཆེ་ཉིད་ལ་སྐྱོན་ཆ་ཞིག་བྱུང་བ་ཡིན་ན། རིན་པོ་ཆེ་ཁྱེད་རང་ཙམ་དང་། བཀྲ་ཤིས་ལྷུན་པོའི་གནད་དོན་ཁོ་ན་ཞིག་མིན། བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་ཆོས་སྲིད་ཀྱི་ལས་དོན་ཐོག་དོ་ཕོག་ཆེན་པོ་འབྱུང་ངེས་ཡིན། དེ་དུས་བོད་མི་ས་ཡ་ཁ་ཤས་ལ་བརྟེན་ས་མེད་པ་ཆགས་རྒྱུ་རེད། ཅེས་བྱིས་པ་ཆུང་ཆུང་ཞིག་དང་འདྲ་བར་ངུ་ངག་དང་བཅས་ཞུས་པ་ན། པཎ་ཆེན་རིན་པོ་ཆེ་རང་གི་ཡོངས་འཛིན་ལ་ཤིན་ཏུ་གུས་ཞབས་ཡོད་པ་མ་ཟད། ཡོངས་འཛིན་རིན་པོ་ཆེས་སྤྱན་ཆབ་འདོན་བཞིན་གསུངས་པ་འདི་ཐམས་ཅད་རང་ཉིད་དང་བོད་སྤྱི་པའི་ལས་དོན་ལ་དགོངས་པ་བཞེས་ནས་གསུངས་པ་ཤ་སྟག་ཡིན་པས། ཡོངས་འཛིན་མཆོག་ལ་ཐུགས་ཕམ་བཟོ་འདོད་གཏན་ནས་མེད་ཀྱང་། རང་ཉིད་ཀྱི་འགན་དུ་བབས་པའི་ལས་དོན་ཕྱིར་བཤོལ་བྱེད་མི་རུང་བ་ཡང་བོད་མི་རིགས་སྤྱིའི་ལས་དོན་གལ་ཆེན་པོ་ཞིག་དང་འབྲེལ་ནས་ཡོད་པས། སྙན་ཞུ་ཕྱིར་འཐེན་བྱ་རྒྱུ་ཡིན་པའི་ཁས་ལེན་གནང་མེད། ཉིན་ཤས་ཀྱི་རྗེས་སུ་ཀུན་གཟིགས་རིན་པོ་ཆེས་བོད་མི་རིགས་ཀྱི་བདེ་སྡུག་གི་གནས་ཚུལ་ཞིབ་ཕྲ་འཁོད་པའི་སྙན་ཞུ་ཡིག་འབྲུ་ཁྲི་བདུན་ཅན་འདི་ལ་བསྐྱར་དུ་ཞིབ་འཇུག་ཅིག་མཛད་པའི་མཐར། འབྲེལ་ཡོད་མི་སྣ་བརྒྱུད་ནས་ཡིད་ཆེས་དང་ ཐུགས་རེ་ཆེན་པོས་ཀྲུང་དབྱང་དབུས་གཞུང་ལ་ཕུལ་བ་རེད། འོན་ཀྱང་ཕྱིས་སུ་སྙན་ཞུ་དེས་བོད་མི་སྤྱིའི་ལས་དབང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་མེད་པ་མ་ཟད། དེས་རྐྱེན་པས་ཀུན་གཟིགས་རིན་པོ་ཆེ་ལོ་9་དང་ཟླ་བ་8་རིང་བཙོན་འཇུག་བྱས་ཏེ། བསམ་ཡུལ་ལས་འདས་པའི་མནར་གཅོད་ཚད་མེད་མྱོང་དགོས་གྱུར། ཡིན་ན་ཡང་། མི་རིགས་དང་རིག་གཞུང་གི་དོན་དུ་དཀའ་སྡུག་སྣ་ཚོགས་མྱོང་དགོས་བྱུང་བ་ལ། ཀུན་གཟིགས་རིན་པོ་ཆེས་ཉིན་གཅིག་ཀྱང་ཐུགས་འགྱོད་གནང་མྱོང་མེད་པ་མ་ཟད། ཁོང་གི་སྐུ་ཚེ་ཡོངས་རྫོགས་བོད་མི་རིགས་ཀྱི་དོན་དུ་གཏོང་རྒྱུ་ཡིན་པའི་དམ་བཅའ་ལ་གཏན་ནས་འགྱུར་བ་ཕྱིན་ཡོད་པ་མ་རེད།